ཨེ། ཁ་ཕྱེ་དེ། ང་བོ་སི་ར་ཚེ་རིང་བོ་སི། དུག་ལོག་སྤྲད་དེ། དུག་ལོག་སྐམ་གི་འདུག་སྐམ་གི་མི་འདུག་ལྟ་དེ་ལ་སྟེ་ཨ་མ་ཡོང་འདུག་དུག་ལོག་ཚེ་རིང་དུག་ལོག་ཚང་མ་སྐམ་འདུག་དེ། དེ་ད་ཐེངས་མ་དང་པོ་ཀ་ལིམ་པོང་ལ་ནས་འདི་ཤི་ན་སོ་སེ་ར་རྒྱག་སི། གང་རེད་བསམ་སྟེ་སེ་ར་རེད་ཤི་ཡ། ཆེས་ཆེས་ཆེས། ཊེ་ལར་དེ་ཊེ་ལར། ཚེ་རིང་། ས་ཡིག་གང་རྒྱག་ར་ད། ཡ། དེ། ཧ། The next day. ཞིམ་པོ་དེ། ང་ཚོ་ཐུག་པ་ང་ཚོ་ཐུག་པ། ག་རེ་བབ་ལ་དེ་ཞིག་པོག་པ་དེ་གྲོ་ཞིག་བསྟན་པ། དེ་རྒྱུ་མ་རྒྱུ་མ་ཟ་ཉེ་འགྲོ་སྟེ་ར་རྒྱུ་མ་རྫོགས་སོ། རྒྱུ་མ་ད་རྟག་པ་རྫོགས་རྫོགས་རེད་ཤེས་ན། རྒྱུ་མ་བེད། འདི་ག་ད་ལྟ་ལོ་གསར་སླེབས་རེད་ར་རྒྱུ་མ་ཕི་རིཇ་ནང་ལ་ང་ཚོ་ནམ་རྒྱུན་ཕ་རའི་མ་བཏང་ཀྱང་རེད་ཚོང་པ་དང་འོ་དེ་ཚོ་ནམ་རྒྱུན་འོ་དེ་ཉོ་ཡོད། ཚེ་རིང་ཚེ་རིང་། ལོ་གསར་དེ་ར་མི་རེད། ད་ལོ་ག་ཚོད་རེད། ཨ་ཤི། ཨ་ཡིན་འདི་ཚང་ལ། ད་ཀ་ལིམ་པོང་ལ་ཚང་མ་ཉོ་ཆ་རྒྱག་རེད་ད། སི་ཀིམ་དང་། དེ་ཡོད་ར་སྒང་ཏོག་དང་། དར་ཇི་ལིང་དང་རི་ཉིན་གི་ཟིན་བོད་པ་དང་ཚང་མ་ཉོ་ཆ་རྒྱག་རེད། ཀ་ལིམ་པོང་གོང་ཁེ་ཤོས་རེད། སི་ལི་གུ་རི་རེད། སི་ལི་གུ་རི་བྱས་ཀ་ལིམ་པོང་རེད། ཚང་མ་རེད་ཤག་དེ། ཉོ་བ་སོང་རེད་ཤག་ད་དེ་ཅ་ལག་གང་ཚང་ཉོས་ཚར། ཅ་ལག་གང་ཚང་ན་ན། ཨོ་སི་ཉོས་ད། འདི་ངེད་ནས་སྐྱེལ་འདྲེན་དམག་མི་སྐྱེལ་འདྲེན་ལས་ཉོས་ད། དམག་མི་སྐྱེལ་འདྲེན་ཅ་ལག་མང་པོ་ཉོས་རེད། དམག་མི་སྐྱེལ་འདྲེན་ལས་ཅ་ལག་མང་པོ་ཉོས་རེད། འདི་ངེད་འགྲོ་ལོ་དེ་ཚོ་ད་བརྙན་ཐུང་བཟོས་ར་མ་བཟོས་དྲན་པ་བརྗེད་ཤི་ར། ད་དེ། ཧར་མར་ཀེཊ་ནས་ཚལ་ཉོས་རེད། ཚལ་ཉོས། སྤོས་དེ་ཀ་ལིམ་པོང་སྤོས་སྐད་གྲགས་སོ་དེ། ད་ཚོང་ཁང་འདི་རེད་འདི་རྒྱབ་དེ། ཀ་ལིམ་པོང་སྤོས་ཉོ་ས་དེ་རེད། The next day. ཨོ་ད་དེ་ས་སྐྱ་དགོན་པ་ལ་སླེབས་ཡོད། སང་ཉིན་སྙིང་རྗེ་ཕུན་ཚོགས་ཀྱི་ད་ག་ལོ་རེད་འཛིན་གྲྭ་10་སྤུ་གུ་དེ་ཚོ་ཨ་ནི། སང་ཉིན་ཡིག་རྩིས་རེད། སྤྱི་ཚོགས་ཚན་རིག་ཡིག་རྩིས་རེད་ར། སོ་ཤལ་སའེན་སི། ཨ་ནི་སོ་ཤལ་ཡིག་རྩིས་ཡིན་དུས་ག་ལ་ད་འཕྲིན་བཅོལ་ཞིག་བཏང་ང་སླེབས་པ། ཨ་ནི་འཕྲིན་བཅོལ་ཞབས་བརྟན་ཕུལ་བ་སླེབས་ཡིན། དེ་ལ་ས་སྐྱ་དགོན་པ་ལ་དང་ད་ལྟ་ཏིས་ཅེ་ལ་ཕ་ཐར་པ་ཆོས་གླིང་ནས་འགྲོ་ཡ་ཡིན་པ། ད་ནི་ད་ནི་ཉི་ཤུ་རྩ་བཞི་རེད། སྙིང་རྗེ་ཁ་ཚིག་ནས་ཁོ་དགོང་དག་རྟག་པར་ཡིག་བསླབ་ག་འགྲོ་ཕྱིན་སྙིང་རྗེ། འོ་དེ་ཚོ་ལ་དངངས་སྐྲག་ཡོད་དུས་ར། ཨ་ནི། ད་འོ་དེ་འདྲ་རེད་ཤག་གཞན་པ་ཧ་ལས་མེད། ཨ་ནི་all the best ལབ་ཡིན་ཕུན་ཚོགས་ལ་སྙིང་རྗེ། ཁོ་ད་ལྟ་ཕར་ཚོགས་ཐེངས་གཏོང་བ་དང་ཡང་སྤུ་གུ་དེ་ཚོ་འགྲམ་ཁོ་ཏིས་ཅིག་བི་ཟི་རེད་ད། ང་ཚེ་རིང་ཉལ་ས། ཨ་ནི་ཏག་ཏག་ཏིས་དགོངས་པ་ཞུས་ནས་འཕྲིན་བཅོལ་བཏང་ལེན་པ། སློབ་གྲྭ་གྲོལ་ནས་ཨ་ནི་སྤུ་གུ་ཡོད་ར་ཡོང་མི་འདུག་ཁོམ་གི་མི་འདུག་དུས་ཚོད། ཡ་ཡ་ཨ་ནི་འདི་རེད། ད་དེ་ས་སྐྱ་དགོན་པ་ད་ཁྱེད་ཚོ་ངའི་བརྙན་ཐུང་ནང་མང་པོ་ལྟ་ཡི་གི་རེད་ར། ད་འགྲོ་ཡ་ཡ་ཨ་ནི། ས་སྐྱ་ཐར་པ་ཆོས་གླིང་ལ་འགྲོ་འགྲོ་འགྲོ་ར། སྨོན་ལམ་ཅིག་རྒྱག་ཨོ་ད་དེ་ད་ཐར་པ་ཆོས་གླིང་ལ་ཨ་ནི་སླེབས་པ་ད་ད་འཕྲིན་བཅོལ་ཕུལ་ར། འདི་བཞིན་སྐོར་ར་ཞིག་བརྒྱབ་ཨ་ནི་ལོག་འགྲོ་ཡིན་པ། ད་ད་ལྟ་སློབ་གྲྭ་དེ་ཚོ་ཕུལ་ཡིན། སློབ་གྲྭ་དེ་ཚོ་ལ་དེ་བཞིན་འཛིན་གྲྭ་10་པ་སློབ་ཕྲུག་བྱེད་དུ་སྙིང་རྗེ། ད་ཡིག་ཚད་ཡག་པོ་བཏང་གི་ཡོད་ཀྱི་ད་བརྙན་ཐུང་འདི་བཞིན་ད་དེ་ཚར་ད་ཡིན། ཧ་ལོ། ཨོ་ད་29་བྱེད་དུ་ར། ཡིག་ཚད། འདི་མིའུ་ཛིམ་ས་དེ། འཛིན་གྲྭ་10་པ་སྤུ་གུ་སློབ་ཕྲུག་དེ་ཚོ་ཡིག་ཚད་ཡག་པོ་བཏང་རོགས་བྱེད་ལེ། ཨོ་ད་གཏོར་མ་ཞུ། 29་བྱེད་དུ་ད་གྲ་སྒྲིག་ཧ་ལས་པ་རེད། ཨོ་ད་དགོན་པ་ཚང་མ་གྲ་སྒྲིག 29་བྱེད་དུ་བྱེད་དུ། Later that same evening. ཚེ་རིང་པི་ཚེ་རིང་། པི་པི། པི་པི། ཅིང་མར་ད་བི་ཌིའོ་རྒྱག་ར། ད་གི་ཡོད། ཁ་ལ་མ་སྟོན་ཚང་མ་བྱིས་ཡོད། ཁ་ཚིག་ཉི་མ་ཡོད། ཁ་ནང་ལོགས་བླུགས་བྱིས་ད་ཡང་། The next day. ཨོ་ད་དེ། ཕེས་སྤ་དང་ཀླིན་ཛིང་བྱས་ལེ་ཡིན་ད། སང་ཉིན་འགྲོ་རི་སྒང་ཏོག་ལ། ས་སོ། The next day. ཨོ་ད་ལོ་གསར་དེར་ག་དེ་འདྲ་རོ་ཞིག་རེད་ད་འགྲོ་རེད། ཨོ་ད་དེ་ཇུས། ཨོ་ད་ང་ཚོ་ད་མོ་ཊ་ཊེག་སི་སི་ཊེན་ལ་སླེབས་ཡོད། ད་དེ་ནས་ད་ང་ཚོ་ག་འགྲོ་ན་སྒང་ཏོག་ལ་འགྲོ་རེད་ར། བཀྲ་ཤིས་ལ་དེ་ཕུན་ཚོགས་བཀྲ་ཤིས་འགྲམ་འགྲོ་རེད། མི་ཕ་ཆེར་མི་ཕུ་རིམ་པ་ད་ད། སིང་ཉ་དེ། ཕུན་ཚོགས་ཀྱི་སྐོར་སྟེང་ཡོད་འདི་ག་ལ། དེ། ང་ཚོ་ཁ་ལག་ཟ་ས་ལ་ག་ར་བེག་ཨ་ཏེ་འོང་ད་ཁ་ལག་ཟ་ས་དེ་ཇ་འཐུང་ས་འགྲོ་ཡ། དེ་ལ་ང་ཚོ་འདི་ག་རེ་ཁྱོད་ཀྱི་ཁོ་ཨའི་སི་ལ་ཏེ་ད་ནི། ཨ་ནི་འདི་ཇུས་བཏུང་ཡིན། ལ་ཏེ་བཏུང་ཡིན། ཀེ་ཧྥེ་ལ་ཏེ་ཞིམ་པོ་འདུག་ཡོ། ཀེ་ཧྥེ་ལ་ཏེ་བཏུང་ཡིན། ཨ་རེ་འདི་རེད་ལ་ད་ཞི་ནེ་ཏེ་ཡ་རེད། ཡུ་ཊུབ་སི་ཡུ་ཊུབ་སི་ཡོད་སྟོན་ད་ལ་ར་རེ་ཞི་ནེ་ཏེ་ཞི་མ་ཏེ་སྟོན་མ་ཁྲོ་རེད་ལ་ས་ཁྲོ་རེད་ཁུ་ཆི། ཨ་ནི་ཝ་ཝེ་ཐུག་པ་བཏུང་རེད་ར་ཚེ་རིང་། ཏེ་ད་འདྲ་མ་མའོ་མོ་ཆེ་ཤི། ཨང་འདོད་རེད་པིས་ཆེན་པི། ལོ་གསར་གུང་སེང་བཏང་ག་འགྲོ་རེད། ཡང་ཡང་དུ་སི་ལི་གུ་རི་ལ་ར། མི་ཚོ་ས་ཆ་མིང་རེད་དེ་བུ་མོ་མིང་རེད་བསམ་ཤི། ཨོ་ད་འགྲོ་རེད། སྒང་ཏོག་ཀི་ལོ་མི་ཊར་30་39་འདུག་ད། ད་དེ་རིང་ཚེ་རིང་སྒང་ཏོག་ལ་ཐེངས་མ་དང་པོ་འགྲོ་གི་རེད་ར། མ་མ་ཚེ་རིང་དགའ་ཤི་དགའ་ཤི། ལ་ཕོན་ལེན་ག་འགྲོ་འདུག་དེ། ཚེ་རིང་། སྒང་ཏོག་ལ་ཐེངས་མ་དང་པོ་རེད་ར་ཚེ་རིང་། ལ། ཨ་མ་བུ་མོ་ཐེངས་མ་དང་པོ། ཚེ་རིང་། ག་རེ་སྐྱེས་ཀྱི། ལ་ད་ཨེ། ཕོན་གོ་ལ་ཅི་ད། ད་སྒང་ཏོག་ལ་སླེབས་སོང་། ཨོ་དེ་ཏེན་ཛོང་སི་ནེ་མ་ཧོལ་ལ་སླེབས་སོང་། ཨོ་ད་སླེབས་སོང་། Welcome to Gangtok. Welcome to Gangtok ལ་སྟེ། ཐེངས་མ་དང་པོ་རེད། བུ་མོ་ཚེ་རིང་ཐེངས་མ་དང་པོ་རེད། ཚེ་རིང་། ཕུན་ཚོགས་དང་ང་ཚོ་གི་ཆང་ས་རྒྱག་མཁན་བར་ཐི་བཏང་མཁན། ཚེ་རིང་ཐེངས་མ་དང་པོ་ར་ནི། ཉོ་ཉོ། ཤོ་ཐང་ཆེ་ཚེ་རིང་ཤོ་ཤོ། ཁ་ད་པིང་གི་ཤི་པིང་པིང་། ཁ་ད་པིང་། ད་དེ། ད་དེ་དེ། དགུ་ཐུག་འོ་ཅི་གྲ་སྒྲིག་བྱེད་འདོད་རེད། ར་རིག་འཛིན། ད་དེ་ང་ཚོ་བཞིན་ཤེབ་བྲོ་ཡང་ཡོད་ན་མེད་ན་བཀྲ་ཤིས་རེད། ཚུར་ལྟ་ད་བས། དགུ་ཐུག་དགུ་ཐུག་གི་ཤེབ་ཨེ་སི་སི་ཊེན་ཊི། དགུ་ཐུག་ཡིན་འདྲ་སྟོན་ནས་འདྲ། དགུ་ཐུག་ཨོ་སྟོན་དགུ་ད། དེ་ཁྱོད་དེ་ཤི་ད། ཛུམ་བྱས་ནས་འདི་ཡང་སྟོན། ཛུམ་ད་དེ་ད་རང་རེད་དུ་ཛུམ། ད་ང་ཚོ་ད་ལྟ་བའི་གོ་གོ་འཛུལ་ལུས་ར། ཨ་འདི། སི་ཝེ་འདི་ཞིམ་པོ་པོ་བཟོས་ཤི་འགྲོ་ལེ། ཡང་འགྲོ་ལེ་སྐོར་ཚང་གཉིས་རེད་དོ། ཞིམ་འདྲ་བཟོས་ཤི་ད་ནི་ངས་ཟ་ཟ། ཁ་ཟས་ཡང་ཟ་རུ། ཚེ་རིང་དགུ་ཐུག་དང་པོ་རེད། ཁྲི་ལུ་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 ཁྲི་ལུ། ཁྲི་ལུ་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 བར་ཆད་མེད་པར་ཤོག་ཡག་པོ་འདུག་མི་ཚེ་གང་ཚ་ནད་ན་ཚ་མེད་པར་ཤོག་ཁྲི་ལུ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 ། ཁྲི་ལུ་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 ཁྲི་ལུ། ཁྲི་ལུ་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 ཁྲི་ལུ། ཚེ་རིང་། འདི་ས། ནང་ལོན་གཅིག་བསྟན་ད། ཨི་ནར་གཅིག་ཨི་ནར་གྱོན་འདི་གི། འདི་ལོ་ལ། ཀུ་ཤི་ལོ་ལ། མ་ད་ཅེམ་ཀུ་ཤི་ལེ་སྟ། འདི་ནང་ལ་ལོ། ཡ། དེ་ལག་པ་སིམ། ལག་པ་སིམ། ལག་པ་པར་ཅི་ལེ་ཡ། ལག་པ་པར་ཅི་ལེ། ཟ་མ་ད། ཙིར་ཨེན་ཤི་ཨེན་ཤི་དེ། ཚེར་རྒྱབ། ཚེར་ཡག་པོ་འདུག་རྒྱབ། ད་ཟ་མ་རེད། ད་ལེན་ད་ལེན་ཤ་ལེན་ལེན་ལེན་ཟ་སར། ཡ་མོ། ཟ་རེད་བསམ་གི་རེད། 65་ལ། ཚང་མ་ད་བ་ཤོ། སྐད་ཏིས་སྐད་རྒྱག་པར་འདུག་གོ། ད་ཏིས། ཨོ་ཡེ་འདི་ཡོད་ད། དེ་ཚང་མ་བྱེད་ས་ཤི། ཀླུ་ཉམ་ཆུང་བཞུར་དེ་ལ། ད་རིན་ཆེན་ཡིན་ཆེ། སི་མོ་མང་རུ་མེད་ཞེས་པ་ནོང་པ་ཏིས་ཀ་ལ་ཏོ་ཇི་ཇི་ཇི་ར་ཛི། ཇི་ར་ལེ། ཚ་ཟེ། ཡ་ད་ང་ཚོ། ཞག་མ་365་ལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ་ཚང་མ། ཚང་མ་འཁྱིལ་བ་ཤོག་ཚང་མ་འཁྱིལ་བ་ཤོག་ས། ལ་འགྲོ་ས་རོལ་འདུག་ལ། རེད་ད་ཚང་མ་འཁྱིལ་བ་ཤོག་ད་ཚང་མ་འཁྱིལ་བ་ཤོག་སྡུག་པ་དེ་ཚོ་ཚང་མ་འཁྱིལ་བ་ཤོག་ཡག་ཚང་མ་བཞག་པ་ཤོག་རེད་རེད་རེད། ཨ་མ་འདི་ག་འགྲོ་ལུགས་འགྲོ་ལུགས་དེ་ཧན་ད་ཕུན་ཚོགས་ཡོད་ཟེར། ག་ལེ་ལེ་འདི་ལ། ག་འདི་འདི་ནང་འདི་དངོས་འདི་རེད། ག་ར་ད་ག་ར་གི་དོ་གཅིག་ལས་ཅི་ཡོ། ཤུགས་རྒྱབ། ཤུགས་རྒྱབ། ཏིང་པེ་ཏིང་པེ་ཡོད། ཨེ་ཨམ་ལ་ཏིང་པེ་ཅིག་ཏེ། ཨ་བཀྲ་ཤིས་བཀྲ་ག་ལ་སི་ག་ལེའོ་ཐ་མ་དེ་ལ། ཨ་བུ་ཆུང་ལ། ཨ་མ་ཉང་སི་ང་ཧ་རེ་འདི་ཚ། ཚ་རེད་ཚ་ཚ། ཡུ་ཀྲེན་ཚ། ཚ་ལ་ན་རྐུབ་ལྗིད་ཁོག་ཚོ་འདྲ་བོ་སྐད་ཁེལ་ས། ཉོབ་ཏོ་ལ་བ་མི་ཉོབ་ཏོ། ད་སུ་ལ་ཡོད་ཡོད་ཚང་མ་ལ་ཡོད། འདི་སི་པན། ཁ་ཚ་བོ། ཁ་ཚ་བོ་སྐད་ཆ་འོ། ཚེ་རིང་ང་ཞིག་ལྟའོ་དེ། ཚེ་རིང་ཚེ་རིང་ང་ཅི། ཚེ་རིང་ང་ཅི་དེ་ལ་ ཤོག་གུ་ནང་བྲིས་ཡོད་ད། ཤོག་གུ་ནང་བྲིས་ཚེ་རིང་ང་ཅི། ཤོག་བུ་རེད། ཚེ་རིང་ཤོག་བུ། ཨམ་ཡང་། སེམས་པ་ཡང་ནས་ཡིན། སེམས་པ་ཡང་ནས་ངས་ཡང་། སེམས་པ་ཡང་ནས་ངས། ཟླ་བ། ཟླ་བ་རེད། ཟླ་བ་རོགས་འདུག་ཟླ་བ་ནས་ཟླ་བ་ཡོད། ག་རེ་རེད། བལ། སེམས་པ་དཀའ་བོ། སེམས་པ་དཀའ་བོ་ལ་བ། དཀའ་བོ་རེད། སྤྲིན་པས། ད་ཕན་ཚུན་ཡང་མགྱོགས་བྱེད་ཡ། ད་ཀོ་ལ་ར་སམ་ཀོ་ལ། ཀོ་ལ་བ་རེད་ད་གཅིག་ལ་བྱེད་ཀྱི་ག་ལ་ར། དམ་ཆོས་པུ་ཏི་ལ། དམ་ཆོས་པུ་ཏི་ལ་ན། ཆོས་སེམས་ཆེ་བ་ལ། ཆོས་སེམས་ཚོ་ཁུ་ཆི་ད། ཚེ་རིང་རང་ལ་ཤོག་བུ་རག་ས་ལེབ་ལེབ་མ་ཕྱི་མ་དུ་འཇུག་མ། ཧ་གོ་སེ། ལ། ནག་ལ། ཡུ་ཊུབ་ལ་ཡི། ཀྲོའུ་ཁེས། ག་རེ། རྩོམ་རྩེ། ཡུ་ཊུབ་ཚ་ལ་ལ། ཚ་ཚ་ཚ། ད་དེ་ཀླུ་ཡུལ་བ་འདྲ་རེད་ད། ཀླུ་བར་ཆད་ཚང་མ་ཁྱེར་ནས་འགྱོ་ཨ་ལོ། སྦྲུལ་དེ་ཞོན་ནས་འགྱོ་ཨ་བར་ཆད་ཚང་མ་ཁྱེར་ནས། ཐོས་ཤོག་ལབ་ད། ཐོས་ཤོག་མ་ལབ་རེད། ཐོས་ཤོག་མ་ལབ། བར་ཆད། ཐོས་ཤོག་མ། ཐོས་ཤོག། དེ་ཡར་རྒྱབ་བི་འགྲོ། ཐོས་ཤོག་མ། ཐོས་ཤོག་ཁྱི་རྒྱུ་ཁྱི་རྒྱུ་ཚང་མ་ཁྱི་རྒྱུ། བར་ཆད་ཚང་མ་ཁྱི་རྒྱུ། ཅོ་ཝང་ཆུ། ཝོ་རི་ཡར། ཝོ་རི་ཡར་རེད་ད་ཝོ་རི་ཡར། ཨོ་ཡ། ཨོ་ཡ། ཡེ་དེ་བི་ཧ། ཚེ་རིང་དེ་ཅོ་ཅོ་དེ་ཅོ་ཅོ། ག་ཤ་ད་དི་ཤ་དི་ག་ཤ། ར།